ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡང་སྐད་ཆ་ཚིག་ཁ་ཤས་ཅིག་ཞུ་སྙིང་བྲོ་སོང་། དེ་ང་རང་ཚོའི་མི་ཚེའི་ནང་ལོགས་ལ་ཡང་དོན་ཚན་ལྔ་ཅིག་ངས་གལ་ཆེན་པོ་ཅིག་མཐོང་སོང་། དཔེར་ན་དང་པོ་དེ། ང་རང་ཚོའི་མི་ཚེ་གི་ནང་ལོགས་ལ་ཡང་དུག་ལོག་ཡག་པོ་དེ་འདྲ་གོན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་བྱས་ནས་ལབ་པ་ཡིན་ན། དང་པོ་མི་ཡིས་སོ་སོ་མཐོང་ཡོང་དུས་མི་ཡི་སེམས་ཤེས་ཀྱི་མ་རེད། སྐད་ཆ་བཤད་སྟངས་ཡང་ཤེས་ཀྱི་མ་རེད། དང་པོ་དེ་མཐོང་ཡ་དེ་ཕྱིའི་རྣམ་པ་དེ་རེད་པ། དེ་འདྲ་ཡིན་པ་ཡིན་ཙང་དུག་ལོག་ཡག་པོ་གོན་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དུག་ལོག་ཡིན་ན་ཡང་གོན་སྟངས། གོན་ཡག་གི་དུག་ལོག་དེ་ཚོ་ཡིན་ན་ཡང་རྒྱུ་ཆ་གི་ཆ་ནས་ཡག་པོ་གོན་དགོས་རེད། མང་པོ་འདི་འདྲའི་ད་རྒྱས་སྤྲོས་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་མ་རེད་དེ། དུག་ལོག་ཡག་པོ་གོན་ཡ་དེ་དཔེ་གལ་ཆེན་པོ་རེད། ཕྱི་ལོགས་ཀྱི་མི་གིས་དང་པོ་ལྟ་ཡོང་དུས་དང་ཤོས་དེ་དུག་ལོག་དེ་མཐོང་གི་ཡོད་རེད་པ། དེ་འདྲ་ཡིན་ཙང་དུག་ལོག་ཡག་པོ་གོན་ཡ་དེ་དཔེ་གལ་ཆེན་པོ་རེད། ནི་མི་ཁ་ཤས་ཀྱིས་ལབ་ཀྱི་རེད་ད། དུག་ལོག་ཡག་པོ་གོན་དགོས་ཡ་ག་རེ་ཡོད་རེད། འཛམ་གླིང་ནང་ལ་ཡ་ཕྱུག་བདག་དེ་ཚོ་ལ་གཟིགས་དང་། མཱག་ཛུ་ཀར་བརག་གི་ལྟ་དང་། དུག་ལོག་ག་རེ་གོན་གྱི་འདུག་སི་ཊིབ་ཇོབ་གི་ལྟོས་དང་། དུག་ལོག་ག་རེ་གོན་གྱི་འདུག་ཨམ་བྷ་ནི་ལ་ལྟོས་དང་། དུག་ལོག་ག་འདྲ་གོན་གྱི་འདུག་ཞེས་གང་གོན་གྱི་མ་རེད་དེ། འཛམ་གླིང་མི་གིས་ཁོ་རང་ལ་ཆེ་མཐོང་དེ་དང་མཐོང་དེ་ཡོད་རེད་ཟེར་གྱི་རེད། བདེན་པ་རེད། མཱག་ཛུ་ཀར་བརག་གི་དུག་ལོག་གི་ཐོག་ནས་ཁོ་མཱག་ཛུ་ཀར་བརག་ཡིན་ཟེར་ལབ་དགོས་ཀྱི་ཡོད་མ་རེད། ཨམ་བྷ་ནི་དེ་ལ་ཡང་དུག་ལོག་གི་ཐོག་ནས་ཁོ་ཨམ་བྷ་ནི་ཡིན་ཟེར་ལབ་དགོས་ཀྱི་ཡོད་མ་རེད་ལ། སི་ཊིབ་ཇོབ་ཀྱི་ཡང་གནས་སྟངས་ད་ག་རང་རེད། ཡིན་ན་ཡང་ཁྱེད་རང་ཨམ་བྷ་ནི་མ་རེད་པ། སི་ཊིབ་ཇོབ་མ་རེད་པ། མཱག་ཛུ་ཀར་བརག་མ་རེད་པ། མི་གིས་ཁྱེད་རང་ངོ་ཤེས་ཀྱི་མ་རེད་པ། མི་གིས་ངོ་མ་ཤེས་པའི་གི་མཚམས་དེ་ལ་ཡང་མཱག་ཛུ་ཀར་བརག་ཡིན་མདོག་མདོག་དང་ཨམ་བྷ་ནི་ཡིན་མདོག་མདོག་གི་བསམ་བློ་དེ་འཁྱེར་ཡ་ཡོད་མ་རེད། ག་དུས་ཡིན་ན་ཡང་ཐོག་མར་དེ་ལ་སོ་སོའི་དུག་ལོག་ཡག་པོ་གོན། མི་ཡིས་དང་པོ་མཐོང་ཡོང་དུས་ཨ་ནི་མི་ཡིས་སོ་སོ་ངོ་ཤེས་ཀྱི་མ་རེད་པ། ངོ་ཤེས་ཀྱི་མེད་པ་ཡིན་དུས་ཕྱི་ལོགས་ཀྱི་རྣམ་པ་གི་སྟེང་ནས་སྤྱི་ཚོགས་ནང་ལོགས་ལ་ཐག་གཅོད་དེ་ཡོང་གི་ཡོད་པ་ཡིན་དུས་དུག་ལོག་ཡག་པོ་གོན་བྱས་ནས་འགྲོ་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ཚོང་ཁང་ནང་ལ་ཅིག་ཕྱིན་པ་ཡིན་ན་ཡང་ཁྱེད་རང་དུག་ལོག་ཡག་པོ་གོན་པ་ཡིན་ན་མི་ཡིས་སྣེ་ལེན་དྲག་གི་མ་རེད། འཛིན་གྲྭའི་ནང་ལོགས་ལ་ཕྱིན་པ་ཡིན་ན་ཡང་ཁྱེད་རང་དུག་ལོག་ཡག་པོ་ཅིག་གོན་ཡོད་པ་ཡིན་ན་སློབ་ཕྲུག་གིས་ཁྱེད་རང་ལ་བརྩི་མཐོང་དྲག་གི་མ་རེད། ཁྲོམ་གཞུང་དུ་བ་ལ་སྲང་ལམ་དུ་བ་ལ་ཕྱིན་པ་ཡིན་ན་ཡང་དུག་ལོག་ཡག་པོ་ཅིག་གོན་ཡོད་པ་ཡིན་ན་ཁྱེད་རང་ལ་ཡང་མི་ཡིས་ཆེ་མཐོང་དྲག་གི་མ་རེད། ངོ་རྒོལ་སྐད་འབོད་ཅིག་བྱེད་པའི་སྐབས་ལ་ཡིན་ན་ཡང་དུག་ལོག་ཡག་པོ་ཅིག་གོན་བྱས་ནས་ངོ་རྒོལ་སྐད་འབོད་བྱས་པ་ཡིན་ན་འཛམ་གླིང་མི་གིས་དོ་སྣང་དྲག་གི་མ་རེད། ཕྱོགས་འཕངས་ཀྱི་དུག་ལོག་ཅིག་གོན་བྱས་ནས་སྐད་འབོད་བྱེད་ག་ཕྱིན་ད་མི་རབ་སི་དེ་འདྲའི་ཁ་ཤས་ཀྱིས་སྐད་འབོད་བྱས་ཏེ་ཤ་བསམ་ཡག་གི་ཚོར་སྣང་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་དེ་དུག་ལོག་ཡག་པོ་གོན་བྱས་ནས་ཕེབས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དུག་ལོག་ཡག་པོ་གོན་དགོས་རེད་མ་གཏོགས་མཱག་ཛུ་ཀར་བརག་དང་སི་ཊིབ་ཇོབ་ཀྱི་དུག་ལོག་ཐབས་ཆག་ཞིག་གོན་བྱས་ནས་འགྲོ་གི་འདུག་ཟེར་བྱས་ནས་གནས་ཚད་དེ་ལ་མ་སླེབས་པའི་གོང་ལ་སོ་སོས་ཀྱི་ཐག་གཅོད་དེ་འདྲ་བྱས་པ་ཡིན་ན་རྦད་དེ་ནོར་བ་རེད་ད། དེ་འདྲ་ཡིན་ཙང་དུག་ལོག་ཡག་པོ་གོན་དེ་དཔེ་གལ་ཆེན་པོ་རེད། གནས་ཚུལ་གཉིས་པ་དེ། ངེས་པར་དུ་མི་ཚེ་ཡི་ནང་ལོགས་ལ་རང་ཁ་རང་གསོ་བྱེད་ཐུབ་ཡག་གི་དངུལ་བསགས་དགོས་རེད། དངུལ་ངེས་པར་དུ་བསགས་དགོས་རེད། དངུལ་ངེས་པར་དུ་བསགས་དགོས་རེད། ངས་འདི་ཚིག་ཡང་བསྐྱར་ལབ་ཀྱི་ཡོད། ཡང་ང་ཚོ་ཁག་ཅིག་གིས་ལྷག་པར་དུ་གྲྭ་པ་ཡིན་ན་ཡང་ངེས་པར་དུ་དངུལ་བསགས་ཐུབ་པ་བྱེད་དགོས་རེད། ད་ལྟའི་དུས་ཚོད་ལ། ད་ལྟ་གྲྭ་པ་རེད་ཟེར་བྱས་ནས་སྤྲད་ཡོང་མཁན་མེད་པ། སོ་སོ་གིས་དཔེར་ན་གསུང་ཆོས་འདྲ་བོ་ཅིག་ལ་འགྲོ་དགོས་ཡོད་ན་འགྲོ་སོང་སོ་སོ་བཏང་དགོས་རེད་བ། དགོན་པའི་ནང་ལོགས་ལ་ཡང་དགེ་བཤེས་གཏོང་སྒོ་འདྲ་བོ་ཞིག་རྒྱག་དགོས་ཡིན་ན་འགྲོ་སོང་སོ་སོ་བཏང་དགོས་རེད་བ། ཨ་ནི་ཡར་མར་ཅིག་དེབ་འདྲ་ཞིག་ཉོ་དགོས་ཡིན་ན་འགྲོ་སོང་སོ་སོ་བཏང་དགོས་འདུག་བ། སྐུ་ཡོན་གྱིས་འདང་གི་མ་རེད་བ། ཡང་བླ་མ་དང་རྒན་དང་འདི་འདྲའི་ཆེན་པོ་འདི་འདྲའི་ཁག་ཅིག་གིས་དངུལ་གལ་ཆེན་པོ་མ་རེད། དངུལ་གལ་ཆེན་པོ་མ་རེད། དངུལ་ཟེར་དེ་གལ་ཀོ་ཅི་ཡོད་མ་རེད་ཟེར་བྱས་ནས་དེ་འདྲའི་ལབ་མཁན་ཡོང་སྲིད་ཀྱི་རེད། ཡིན་ན་ཡང་ཁོང་རྣམ་པ་ཚོ་གཟིགས་དང་། ཡར་མར་འགྲོ་དུས་སུན་མཁན་འདུག་ཨ། ཕར་འགྲོ་ན་དཔེར་ན་ས་ཆ་གཅིག་ལ་འགྲོ་སོང་ན་ས་ཆ་གཅིག་ལ་བསྡད་ས་འདུག་ཨ། དགེ་ཕྲུག་འདུག་ཨ། སློབ་མ་འདུག་ཨ། འཁོར་འདུག་ཨ། ཚོགས་འདུག་ཨ། ང་ཚོ་ལ་དེ་འདྲའི་མེད་པ། སོ་སོ་འགྲོ་དགོས་ཡིན་ན་མེ་འཁོར་འཛིན་བྱང་སོ་སོ་གཏོགས་རེད། གནམ་གྲུ་འཛིན་བྱང་སོ་སོ་གཏོགས་རེད། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་དངུལ་མེད་པ་ཡིན་ན་དཀའ་ལས་མི་འདུག་གས། དེ་འདྲའི་ཡིན་པ་ཡིན་ཙང་དངུལ་ངེས་པར་དུ་བསགས་དགོས་རེད་མ་གཏོགས། མི་ཆེན་པོ་དེ་འདྲས་ཀྱི་བཀའ་སློབ་ཁ་ཤས་ལ་ལྟ་ནས་དངུལ་གལ་ཆེན་པོ་མ་རེད། དངུལ་དེ་ཚོ་གལ་ཆེན་པོ་མ་རེད་ཟེར་བྱས་ནས་ལབ་བསྡད་དེ་ལ་ཡིད་ཆེས་ཡོད་མ་རེད། ཁྱེད་རང་ཚོ་གཟིགས་དང་། ང་རང་ཚོས་ཡང་ལས་བྱེད་མཐོ་པོ་དེ་འདྲ་ཡིན་པ་ཡིན་ནའི་དངུལ་གལ་ཆེན་པོ་མ་རེད་ཟེར་བྱས་ནས་ལབ་ཀྱི་རེད་དེ། ཡིན་ནའི་ཁོ་རང་ཚོ་གི་རྒྱབ་ལྗོངས་ལ་བལྟས་དང་། མང་པོ་ཅིག་ཕྱི་རྒྱལ་དང་སོ་སོའི་ནང་མི་ཕྱི་རྒྱལ་ལ་ཡོད་པ་དང་མི་ཚང་ཕྱི་རྒྱལ་ལ་ཡོད་པ་མང་རེད། ད་ལྟ་ང་ཚོའི་ཅིག་གི་བླ་མ་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཡང་མང་ཆེ་བ་དེ་སོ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 ་ལ་ཏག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 ་ཡོད་རེད། ཡང་མིན་ན་ཕྱི་རྒྱལ་གྱི་མི་སེར་ཡིན་པ་དང་། ཡང་མིན་ན་ཕྱི་རྒྱལ་ལ་ཡ་སོ་སོའི་ཆོས་ཚོགས་ཡོད་པ་དང་དེ་འདྲ་ཡོད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་དང་ང་འདྲ་བའི་གྲྭ་པ་གྲྭ་རྐྱང་མི་སུ་འདྲ་ཅིག་ཡིན་ནའི་མི་སྐྱ་སུ་འདྲ་ཅིག་ཡིན་ན་ཡང་སོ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 ་རང་ཁ་རང་གསོ་བྱེད་ཐུབ་ཡག་གི་དངུལ་ཅིག་ངེས་པར་དུ་བསགས་ཐུབ་པ་བྱེད་དགོས་རེད་མ་གཏོགས་ཁོ་ཚོས་དངུལ་གལ་ཆེན་པོ་མ་རེད་ཟེར་ལབ་སོང་ཟེར་བྱས་ནས་དངུལ་མ་བསགས་ཅིག་བསྡད་ག་བྱེད་དང་། མྱང་ཡ་སོ་སོ་རང་མྱང་གི་རེད་ད། དངོས་གནས་རང་ནས་རེད། དངུལ་ལ་རྔམ་རྒྱུ་ཡོད་མ་རེད་དེ་དངུལ་འདང་ངེས་ཞིམ་པོ་ཅིག་སོ་སོ་བསགས་ཐུབ་པ་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། གནས་ཚུལ་གསུམ་པ་དེ། སློབ་སྦྱོང་ཡག་པོ་ཞེ་པོ་བྱེད་དགོས་རེད། ལྷག་པར་དུ་གྲྭ་པ་ཡིན་པ་ཡིན་ན་དཔེ་ཆ་ཡག་པོ་སྦྱང་དགོས་རེད། ཡང་མི་ཁག་ཅིག་གིས་ག་རེ་ལབ་ཀྱི་རེད་ཟེར་ན། ཞེ་པོ་སྦྱང་དགོས་ཡ་ག་རེ་ཡོད་རེད། དཔེ་ཆ་ཡག་པོ་ཤེས་མཁན་དེ་ཚོ་ང་རྒྱལ་ཚ་བ་ཞིག་འདུག་ཕྲག་དོག་ཚ་བ་ཞིག་འདུག་དེ་འདྲ་ལབ་ཀྱི་རེད། དེ་སོ་སོ་དཔེ་ཆ་མ་ཤེས་པའི་རྟགས་རེད། ག་རེ་ཡིན་ན་ཡང་ཆུང་ཆུང་ཅིག་ཤེས་ཚར་བའི་གཞུག་གུ་དེ་ལ་དེ་དང་མཉམ་དུ་ལ་ང་རྒྱལ་ཅིག་དང་ཕྲག་དོག་ཅིག་མཉམ་དུ་ཡོང་ཡ་གཏན་འཁེལ་ཚར་རེད། དཔེར་ན་ཆུང་ཙག་འདྲ་ཅིག་པོ་ལི་ཏོག་ཙམ་ཅིག་རྩེ་ཤེས་ན་ང་རྒྱལ་ག་འདྲས་འདུག་ཅིག་ག་རེ་ཟེར་དགོས་རེད། ང་ཚོ་དགོན་པའི་ནང་ལོགས་ལ་ཀེ་རམ་བོར་ཌི་ཟེར་ཡ་འདྲ་ཅིག་རྩེ་ཡ་ཡོད་རེད་བ། དེ་ཚོ་ཏོག་ཙམ་རྩེ་ཤེས་ཚེ་ང་རྒྱལ་ག་འདྲས་འདུག་སྐད་ཆ་ཏོག་ཙམ་བཤད་སྟངས་ཤེས་ན་ང་རྒྱལ་ག་འདྲས་འདུག་དཔེ་ཆ་ཡག་པོ་ཤེས་ན་ད་ང་རྒྱལ་ཡོང་གི་རེད་བ་ཡ། དེ་འདྲ་ཡིན་ཙང་སློབ་སྦྱོང་ག་འདྲས་ཅིག་བྱས་པ་ཡིན་ན་ཡང་། སློབ་སྦྱོང་དེ་དང་ཤེས་པ་དང་མཉམ་དུ་ལ་ཡང་ང་རྒྱལ་དེ་ཡང་མཉམ་དུ་ཡོང་གི་རེད། ཡིན་ན་ཡང་ང་རྒྱལ་ཞེ་པོ་ཆེ་ན་ཆོ་ཡོད་མ་རེད། དཔེ་ཆ་ཤེས་ན་ཆོ་མི་འདུག་བ། ང་རྒྱལ་ཆེ་རུ་འགྲོ་གི་འདུག་བ་ཟེར་ལབ་ན་དཔེ་ཆ་མ་སྦྱངས་ནས་སློབ་སྦྱོང་མ་བྱས་ནས་བསྡད་པ་ཡིན་ན་རྩ་བ་ཉིད་འགྲིག་གི་མ་རེད། དེ་ད་ག་སེ་སྐད་ཆ་ཆོ་མེད་རྒྱུ་སྐད་ཆ་རེད། དེ་འདྲ་ཡིན་པ་ཡིན་ཙང་ཡིན་གཅིག་མིན་གཅིག་དཔེ་ཆ་སྦྱང་དགོས་རེད། སློབ་སྦྱོང་བྱེད་དགོས་རེད། ཡང་ཁ་ཤས་ཀྱིས་དཔེ་ཆ་སྦྱངས་ནས་གལ་མི་འདུག་ག་ད་ཁོ་ཚོ་འདི་དཔེ་ཆ་ཡག་པོ་ཞེ་པོ་ཤེས་ཀྱི་ཡོད། སློབ་སྦྱོང་ཡག་པོ་ཁོ་ཞེ་པོ་སློབ་སྦྱོང་ཡག་པོ་ཡོད། ད་འགྲོ་ས་མི་འདུག་ག་མཛད་འཕྲིན་རྒྱས་མི་འདུག་ག་ཟེར་ལབ་ཀྱི་འདུག་ཡིན་ནའི་དེ་སྐབས་གཅིག་ལ་རེད། སྐབས་གཅིག་ལ་གོ་སྐབས་ཅིག་རག་སོང་ན་ཁོ་མཛད་འཕྲིན་རྒྱས་ཡག་གི་གོ་སྐབས་ཡོད་རེད། མཛད་འཕྲིན་རྒྱས་ཡག་མ་ཚད་སྤྱི་ཚོགས་ལ་ཕན་བདེ་འགྲོ་ཡག་གི་གོ་སྐབས་ཏན་ཏན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་སློབ་སྦྱོང་བྱེད་ཡ་དང་གྲྭ་པ་ཡིན་པ་ཡིན་ན་དཔེ་ཆ་སློབ་གཉེར་ཡག་པོ་རྒྱབ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། གནས་ཚུལ་བཞི་པ་དེ་ལག་ཁྱེར་ཟེར་དེ་རེད། ང་རང་ཚོའི་མི་ཚེ་གི་ནང་ལོགས་ལ་ལག་ཁྱེར་ཡག་པོ་ཅིག་སློབ་སྦྱོང་གི་ལག་ཁྱེར་འཛམ་གླིང་ནང་ལོགས་ལ་ཆེ་མཐོང་ཡོད་པ་དེ་འདྲའི་གི་ལག་ཁྱེར་ཡག་པོ་ཅིག་ལེན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ཡང་ཁ་ཤས་ཀྱིས་ཟེར་གྱི་རེད། ད་ཤ་རུ་ཁཱན་ལ་ལྟད་མོ་འཁྲབ་ཡག་གི་ལག་ཁྱེར་མེད་པ། ཨ་མིར་ཁཱན་ལ་ལྟད་མོ་འཁྲབ་ཡག་གི་ལག་ཁྱེར་མེད་པ་ག་འདྲའི་སྐད་གྲགས་འདུག་ཡ་དོང་ཞིག་ད་ཅིག་གཞས་ཀྱི་སློབ་སྦྱོང་ཐོན་མེད་པ་ག་འདྲའི་གཞས་ཡག་པོ་བཏང་གི་འདུག་འཇམ་དབྱངས་ནོར་བུ་ཞིག་ད་རྦད་དེ་ཅིག་དབྱིན་ཇིའི་མཐོ་སློབ་དེ་འདྲའི་ཐོན་མེད་པ་འཛམ་གླིང་ནང་ལ་སྐད་གྲགས་ག་ཚོད་ཆེན་པོ་རེད་ཤག་དེ་འདྲའི་ལབ་གི་རེད། ཁྱེད་རང་ཤ་རུ་ཁཱན་མ་རེད་པ། ཡ་དོང་མ་རེད་པ། འཇམ་དབྱངས་ནོར་བུ་མ་རེད་པ། དེ་འདྲའི་མི་དེ་འདྲ་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ན་ཡང་། ཁྱེད་རང་ལ་ད་ལྟ་ལག་ཁྱེར་ཅིག་མེད་པ་ཡིན་ན་ཨ་ལས་དང་པོ་གོམ་པ་རྒྱག་ས་ཁོ་རང་རག་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་ནས་མི་ཁག་ཅིག་གིས་ཁ་ཤས་ཀྱི་བསམ་བློ་ལ་བལྟས་ནས། ལག་ཁྱེར་གལ་ཆེན་པོ་མ་རེད། ཁོ་ཚོ་ལག་ཁྱེར་གལ་མི་འདུག་བ་ལབ་ཡ་ཡོད་མ་རེད། མི་ཚང་མ་གཅིག་པ་མ་རེད་པ། ལག་ཁྱེར་ངེས་པར་དུ་ལེན་དགོས་རེད། ལག་ཁྱེར་ཡོད་པ་ཡིན་ན་གནོད་སྐྱེལ་ཡ་རྩ་བ་ཉིད་ནས་ཡོད་མ་རེད་པ། ངེས་པར་དུ་ལག་ཁྱེར་ལེན་དགོས་རེད། ལག་དེབ་དང་མཉམ་དུ་ལ་ཤེས་ཚད་དགོས་ཡ་དེ་ད་གལ་ཆེན་པོ་ཡིན་ད་ཡིན་ཏེ། ལག་ཁྱེར་དེ་གོམ་པ་དང་པོ་བཟོ་འདྲ་ཅིག་རེད་པ། དེ་འདྲ་ཡིན་པ་ཡིན་ཙང་ངེས་པར་དུ་ལག་ཁྱེར་ཡག་པོ་ཅིག་ལེན་ཐུབ་པ་ཅིག་བྱས་ནས་གྲུབ་འབྲས་ཐོན་དགོས་རེད། གནས་ཚུལ་ལྔ་པ་དེ་འབྲེལ་ལམ་རེད། ང་རང་ཚོའི་མི་ཚེ་གི་ནང་ལོགས་ལ་སོ་སོའི་མི་གཞན་པ་ལ་འབྲེལ་བ་ཡག་པོ་བཞག་དགོས་རེད། མི་གཞན་པ་ལ་འབྲེལ་བ་བཞག་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན། སོ་སོའི་གི་སྤུན་ཀྱག་ཡིན་ནའི་འདྲ་འདུག་སོ་སོའི་གི་ཉེ་འཁོར་གྱི་མི་ཡིན་ནའི་འདྲ་འདུག་ཁ་ཤས་འབོར་ཤོག་ཞུ་གི་ཡོད་རེད། ཚུར་འབྲེལ་བ་བྱེད་ཀྱི་མི་འདུག་ངས་ཕར་ཁ་ཆེན་བྱས་པ་རེད་ཟེར་ལབ་ཀྱི་རེད། མི་གཞན་པ་དེ་གས་བསམ་བསྡད་ཡོད་ཀྱི་རེད་པ། ཁོས་ཚུར་འབྲེལ་བ་བྱེད་ཀྱི་མི་འདུག་བ། ངས་ཕར་ཁ་ཆེན་འབྲེལ་བ་བྱེད། དེ་འདྲའི་རྐྱེན་བྱས་ནས་འབྲེལ་བ་དེ་བརླག་འགྲོ་གི་ཡོད་རེད། འབྲེལ་བ་དེ་བརླག་པ་ཡིན་ན་སོ་སོ་ལ་གྱོང་ཆེན་པོ་རག་གི་ཡོད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། སོ་སོའི་མི་ཚེ་གི་ནང་ལོགས་ལ་ཡ། ང་རང་ཆུང་ཆུང་སྐབས་ལ་ཡིན་ན་སྤུན་ཀྱག་ཁ་ཤས་ཀྱིས་ལྟ་མྱོང་མེད། མེད་དེ་ཡིན་ན་ཡང་དེང་སང་ཕར་ལ་འབྲེལ་བ་བཞག་གི་ཡོད། སྔོན་མ་ཆུང་ཆུང་སྐབས་ལ་ང་ཚོ་ལ་གས་ཡ་བྱེད་མ་སོང་། སྐྱོ་བོ་ཡིན་པའི་སྐབས་ལ་ཡ་བྱེད་མ་སོང་། ད་ལྟ་སོ་སོ་རང་མགོ་ཐོན་ཡག་སེ་ཡག་པོ་ཆགས་དུས་ཙམ་པ་ལ་ཁོས་གིས་ཕར་ལ་འབྲེལ་བ་བྱེད་ཡག་འདོད་པ་མེད་ཟེར་བྱས་ནས་ལབ་པ་ཡིན་ན་དེ་ངའི་བསམ་བློ་བཏང་སྟངས་ནོར་བ་རེད་པ། སྔོན་མ་མ་བྱས་པ་ཡིན་ནའི་མ་བྱས་པ་རེད། འདི་ངའི་ནོར་འཁྲུལ་མ་རེད། ཁོ་ཚོའི་ནོར་འཁྲུལ་རེད། ཡིན་ནའི་ད་ལྟའི་དུས་ཚོད་ལ་ཡང་འབྲེལ་བ་དེ་མུ་མཐུད་ནས་ཕར་བཞག་པ་ཡིན་ན་དགེ་མ་གཏོགས་གྱོང་ཡོད་མ་རེད། ཁེ་མ་གཏོགས་གྱོང་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་། འབྲེལ་ལམ་དེ་སོ་སོའི་ངོས་ནས་འགོ་བཙུགས་བྱས་ནས་ཕར་བཞག་པ་ཡིན་ན། སྤྱི་ཚོགས་ནང་ལ་ཕན་བདེ་མ་གཏོགས་གནོད་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། ཚུར་འབྲེལ་བ་བྱེད་ཀྱི་མི་འདུག་ཟེར་བྱས་ནས་ཚུར་འབྲེལ་བ་བྱེད་ཡ་ལ་སྒུག་བསྡད་ཡོད་མ་རེད། ཡིན་གཅིག་མིན་གཅིག་ཕར་འབྲེལ་བ་བཞག་དགོས་རེད། ཕར་འབྲེལ་བ་ཡག་པོ་ཅིག་ཡོད་པ་ཡིན་ན། སྤྱི་ཚོགས་ནང་ལ་ལས་ཀ་ག་རེ་ཡིན་ནའི་ལས་སླ་པོ་འགྲུབ་ཀྱི་རེད། ཁྱེད་རང་ལྟོས་དང་། སྤྱི་ཚོགས་ཅིག་གི་ནང་ལོགས་ལ་ལས་ཀ་ཅིག་འགྲུབ་དགོས་ཀྱི་ཡོད་པ་ཡིན་ན། དཔལ་འབྱོར་གཙོ་བོ་མ་རེད། རྒྱབ་ལྗོངས་གཙོ་བོ་མ་རེད། ཤེས་ཚད་གཙོ་བོ་མ་རེད། གཙོ་བོ་ཆེ་ཤོས་དེ་ག་རེ་རེད་ཟེར་ན་འབྲེལ་ལམ་རེད། འབྲེལ་ལམ་ཡག་པོ་ཅིག་ཡོད་པའི་གཞུག་གུ་དེ་ལ་ཁྱེད་རང་ལ་གོ་སྐབས་མང་ཡོད་རེད། ཁྱེད་རང་ལ་ཡང་ག་རེ་ཟེར་དགོས་རེད། བཟང་ཕྱོགས་དེ་ཆེ་བ་ཡོད་རེད། སྤྱི་ཚོགས་ནང་ལ་ལྟོས་དང་། ཨོའི་ཁོ་ལ་འདི་འདྲའི་གོ་སྐབས་རག་ཤག་ཨོའི་ལྟོས་དང་། ཁོ་ལ་འདི་འདྲའི་གོ་སྐབས་རག་ཤག་བསམ་ཡ་འདི་འདྲ་ཡོང་གི་འདུག་ག་ཀྱེ་ཁོ་ད་ང་ལས་སློབ་སྦྱོང་སྐྱོ་བ་རེད། ད་ཁོ་འདི་འདྲ་རག་ཤག་ཨོའི་ཁོ་ད་ང་ལས་འདི་ལག་ཁྱེར་དམའ་བ་ཡོད་རེད། ད་ཡིན་ནའི་ཁོ་ལ་འདི་འདྲ་རག་ཤག་ཟེར་ཡ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། འབྲེལ་ལམ་ལབ་ཡ་དེ་གི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་འབྲེལ་ལམ་ཡག་པོ་ཉར་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། དེ་འདྲ་ཡིན་ཙང་དེའི་གོང་ལ་ཡང་ངས་བཤད་བཞག་པའི་དུག་ལོག་ཡག་པོ་གོན་ཡ། རང་ཁ་རང་གསོ་བྱེད་ཐུབ་ཡག་གི་དངུལ་བསགས་ཡ། སློབ་སྦྱོང་ཧྲ་ཐག་ཐག་ཅིག་བྱེད་ཐུབ་ཡ། ལག་ཁྱེར་ཚད་ལྡན་ཅིག་ལེན་ཐུབ་ཡ། སྤྱི་ཚོགས་ལ་ཡང་འབྲེལ་བ་ཡག་པོ་ཞིག་ཉར་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་བསམ་སོང་། དེ་ཞོགས་ཀས་སློབ་ཚན་ཅིག་ཚར། ཇ་བཏུང་། ཉི་མ་སྤྲོད་བྱས་བསྡད་ཡོད་རེད་བ། དེ་དུས་ང་རང་བསམ་ཚུལ་ཅིག་ཞུ་སྙིང་བྲོ་སོང་། ཕན་ཐོགས་འདྲ་བོ་ཡོད་ན་བརྒྱུད་སྐུལ་གནང་རོགས་གནང་། བདེན་པ་རེད་མ་རེད་ཁྱེད་རང་གིས་བསམ་བློ་བྱས་ན་ཅིག་གསུངས།